Say hello. Hello. ཚང་མ་གཙང་མ་གཙང་རྐྱང་ཆགས་ཚར་ད། Good morning. ད་ཡང་ང་ཚོ་ཟ་ཁང་སླེབས་བསྡད་ད། Five star ཟ་ཁང་འདི། སྐུ་ཞབས་ཚོ་ས་ཆ་ག་བ་སླེབས་ཤག་ས་ཆ་སྐྱིད་པོ་ཁ་བོ་ཞིག་སླེབས་ས་ད་དེ། Okay, good morning. ད་ཡང་ཊུར་གི་སྐུ་ཞབས་ཚོ་འགྲོ་རན་ས་ད། ད་བབ་པའི་བཏང་བ་མ་རེད་ཡ། རུམ་ཚང་མ་གཙང་མ་བཟོས་ཚར་ད། སྔོན་ལ་རུམ་ཅིག་བལྟའོ། ཏན་ཏན་ད་དེ། ང་ཚོ་བསྡད་ས་གཙང་མ་གཙང་མ་གཙང་རྐྱང་བཟོས་ཚར་ད་ཀི་ཅན། ད་དེ་ང་ཚོ་ལྟད་མོ་ལྟ་ས། ཡ་དེ། ད་ང་ཚོ་མི་གཉིས་གསུམ་ང་ཚོ་སྐུ་ཞབས་གསུམ་འདིར་བསྡད་རོགས། རུམ་ཚང་མ་གཙང་མ་གཙང་རྐྱང་ཆགས་ཚར་ད། ཨ་ནི་ཉལ་ཤུབས་དང་ཚང་མ་གཙང་མ་བཟོས་རོགས། ཨ་ནི་ཝ་ཤིང་མ་ཤིན་ནང་བླུགས་ཡིན་པ། ཝ་ཤིང་མ་ཤིན་ནང་བླུགས་ཚར་རེད། Okay, I will say goodbye. དེ་ང་ཚོ་སྐུ་ཞབས་གཉིས་དེ་རེད། གཙང་མ་གཙང་རྐྱང་བཟོས་ཚར་ཤག Okay, okay. དེ་གཙང་མ་གཙང་རྐྱང་ཆགས་ཚར་ཤག་ཡ། འདི། མཆོད་བཤམས། ནང་ལོན་གཅིག་ཁྲ། ནང་ལོན། It goes off automatically. So this, ནང་ལོན་གཅིག་ཁྲ། This stay here, if you can use in the back. ཁེ་ད་སྦྱིན་བདག་ནས་ང་ཚོ་ཆ་ལ་འགྲོ་ཡ་རེད། ཕི་ནིག་སི་འགྲོ་ཡ་རེད། ཁོས་མོ་ཊ་ཁྱེར་ན་ཡིན་པ། མོ་ཊ་ཁྱེར་མ་ཟེར་ཁོས་མོ་ཊ་འཕྲོ་བརླག་འགྲོ་སོང་། དེ་ནས། ང་ཚོ་ཆ་ལ་འགྲོ་ཡ་རེད། དེ་ནས་སུ་སུ་ཡོང་ན་ཡིན། སུ་བ་སི་ལི་འགྲོ། ད་འདི་ས་ཆ་དཔེ་སྐྱིད་པོ་ལྟ་ཡ་ཡོད་ད། ཁམ་པ་སྐྱིད་པོ་གོ་ཡོད་ད། མེ་པ་ནི་དེ་ར་མ་སི་ད་ང་ཚོ་ཟ་རྗེས་མ་ཡིན་ད། ཀེ་ཟི། We forget this fire. Well, there was no time. I thought we were gonna do it last night. Yeah, but next time. And we have to burn Geshe Phuntsok's དེ་རི་ག་འདྲའི་སྐྱིད་པོ་འདུག clothes. You have a very nice place. Now we say goodbye. Thank you. Wow. Okay. Let's go. Good morning. ད་ཡང་ང་ཚོ་ཟ་ཁང་སླེབས་བསྡད་ད། Five star ཟ་ཁང་འདི། ཁ་སང་ཅོ་ཅོ་གི་ཟ་ཁང་འདི་རེད། ཁ་སང་ང་ཚོ་ལ་ཞོགས་ཇ་ཞིམ་པོ་ཞིག་བཏང་སོང་། དེ་རིང་ང་ཚོ་ལམ་ཁ་ཞོར་ལ་ཡང་རབ་གནས་མདོར་བསྡུས་ཤིག་བྱེད་རོགས་ཞིག་ལབ་སོང་། འོ་དེ་སླེབས་བསྡད་ཡོད། ཟ་ཁང་ག་འདྲ་རྫིག་པོ་འདུག་ད། ཟ་ཁང་གོང་འདི་སྒོར་མོ་800་ནས་འགོ་བཙུགས་ལབ་སོང་། ཆུང་ཤོས་དེ་ཡོད། རུམ་20 30ཅིག་ཡོད་ས་ད། ད་ནང་ལོགས་སྐྱིད་པོ་ག་ནི་འདུག་རེད། ཧེ་ལོ། ད་རབ་གནས་ཤིག་བྱས་འགྲོ་ཡ་རེད་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་། It's pretty. Oh, It's really nice. Pretty country. ཨ་ཧ། ད་ང་ཚོ་ཡང་ས་ཆ་སྐྱིད་པོ་ཅིག་ལ་བཀག་ཡིན་པ། ཨ་མ་ས་ཆ་འདི་ནི་སྐྱིད་པོ་འདུག་གི། རེ་སི་རུམ་སྐྱིད་པོ་འདུག་ར། ད་དཀོན་མཆོག་གསུམ་ཤིང་ནགས་འདི་ནི་མཐུག་པོ་སྐྱིད་པོ་འདུག་ད། ད་ཧང་སང་ས་རེད་ལ་ག་འདྲ་འདུག་ཏན་ཏན་ཏན། ཝའོ། ག་རེ་ཞིག་ད་ཡི་གེ་འདི་མི་མོ་གོ་ལ་ལ་ངན་འགྲོ་ཞིག Visitor Center Forest Service རེད་ཤག་གཅིག་གཉིས་གསུམ་བཞི། ཧེ་ལོ། ཝ། ད་ད། དཀོན་མཆོག་གསུམ། देख बे, कैसा है व्यू? ད་ད་བིའུ་ག་འདྲ་འདུག་ཨེ་མ་ཛོན་ཇང་གལ་སླེབས་རྒྱུ་རེད་མི་འདི། ག་བ་རེད་ཤག་དེ་ལྟ་ཡར་ད། མོ་གོ་ལན་རིམ་བི་སི་ཊར་སི། ད་སྤོ་ར་ཤིང་ནགས་རེད་ཤག་ཤིང་ནགས། ད་ད་ཤིང་ནགས་ག་འདྲ་འདུག་ཨ་ཧ། ད་ལྟ་ང་ཚོ་མོ་ཊ་བཏང་ནས་ཆུ་ཚོད་ཕྱེད་ཀ་ཙམ་འགྲོ་དགོས་འདུག་ར། ཕི་ནིག་སི་རང་འགྲོ་ཡ་མ་རེད་ཤག་ང་ཚོ་སྔོན་ལ་ཡང་ས་ཆ་གཞན་དག་ཅིག་འགྲོ་ཡ་རེད་ཤག་དེ། ཨོ་ཁེ། ད་ཡང་ང་ཚོ་ས་ཆ་སྐྱིད་པོ་ཞིག་ལ་བཀག་ཡིན་པ། འདི་ལ་ཁང་པ་རབ་གནས་བྱས། ཨ་ནི་ཉིན་གུང་ལན་ཆི་ང་ཚོ་ལ་འདི་བར་གྲ་སྒྲིག་ཡོད་ས། ཁང་པ་སྐྱིད་ཏོག་གོ་ཞུ་འདུག་གི་ད། འདི། ད་འདི་ནས་སྐར་མ་30་འགྲོ་དགོས་རེད། མོ་ཊ་བཏང་ནས། ད་རབ་གནས་ཚང་མ་ཚར་སོང་། ཉིན་གུང་ཁ་ལག་ཞིམ་པོ་ཞིག་གྲ་སྒྲིག་ཡོད་ས། འདི། ཤིང་འདི་ཚོ་འདི་ནི་སྤུས་དག་འདུག་གི། ཡིན་པུ་ར་ཤིང་ནགས་རེད་ཤག་ལུང་པ་འདི་ཡ། ནོར་ཐི་ཀེ་ལི་ཡོ་ནི་ཡ་གི་ཤིང་ནགས་ཕོ་རེསི་ཆེ་ཤོས་འདི་རེད་ཟེར་ལུང་པ་འདི་ཡ། ཡིན་མདོག་ཁ་ཞུ་འདུག་སྐར་མ་10་ཟེར་ཁ་ལག་འགྲུབ་མི་འདུག་ལབ་ས། ཕྱི་ལོགས་ཏོག་ཙམ་འཁྱམ་ག་འགྲོ་དགོས་ས། ཁང་པ་རྒྱབ་ལོགས་ཅིག་ལྟ་དགོས་བསམ་ས། དེ་འདྲའི་འགྲོ་རེད་ཁང་པ་རྒྱབ་ལོགས། གར་ཌེན་མང་པོ་ཞིག་བཏབ་ཡིན་ཟེར་ད་ལྟ་སྐམ་དེ་ཤི་ཏེས། ཁང་པ་ཤིང་སྤུས་དག་ཞུ་བཏང་ཞིག་གི་དཀོན་མཆོག་གསུམ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ། Jennifer, say hello. Hello, hello. Lunch time. Bye bye. Let's go. ཤ་ནུ་ལོག་ལས་ཀྱི་ཆུ་རྒྱབ་ཏུ་ཙམ་མར་ས། ད་ལབ་ཊུར་གྱི་སྐུ་ཞབས་ཚོ་ས་ཆ་ག་བ་སླེབས་ཤག་ས་ཆ་སྐྱིད་པོ་ཁ་བོ་ཞིག་སླེབས་ས་ད་དེ། འདི་གང་ལ། ས་ནི་བཀག་ས་དེ། ད་ང་ཚོ་གི་བསྡད་ས་སྐྱིད་པོ་ཁོ་འདུག་ད་སང་ཉིན་ཉི་མ་གཉིས། ཉི་མ་གཉིས་བསྡད་ས་དེ་བ། བ་ལ་རྒྱུག་ཆུ་ཞུ་འགྲོ་གི་འདུག་ད་འདི་སྒང་ལ། སྟོང་པ་སྟོང་ཉིད། ད་འདི། འདི་བ་ལ་ཤིང་འབེལ་པོ་ཞུ་དང་ཤིང་ནགས་སྐེ་ར་ཆེ་ཤོས་གྲངས་དེ་རེད་དོ། འདི་གི་ཁང་པ་ཚོ་ཤིང་དུ་ལྟ་དགོངས་བཅུག་ཕ་གི་ལན་པས། གུར་རྒྱ། ཨ་ལས་ང་ཚོ་བསྡད་ས་བསྡད་ནས་འགྲིག་དེ། ཨ་ལས། ཝ། ད་འདི་ཤིང་ཏོག་ག་འདྲ་བཟོས་ཤི་ད། ཨ་ལས། ཨ་ལས་ཚང་མ་ང་ཚོ་ག་ཅེ་ནས་ཡང་ད་ཉམས་ཆེ་བོར་མ་ཤི། ཏན་ཏན། ད་གར་འབྱོར་ད། ཆུ་རྒྱག་ཕ་མ་འགྲོ་ཆེ། འདི་ག་རི་པར་ཀིང་རེད་ཤི། པར་ཀིང་ག་འདྲ་བཟོས་ཤི་ད་ཤིང་ག་ཤི། ཤིང་གི་པར་ཀིང་། ད་འགྲོ་ད་ཞི་ན་ཉི། ང་ཚོར་སྐྱེས་ཆེ། ཤིང་སྡོང་འགྲོ་ས་དེ་འདུག་ཅ་ལག་དེ་ནང་བླུགས་ནས་བཙོང་ཡ་རེད་ཤི་བས། ཅེས་ཀེམ། ཡ་རྒྱ་བོ་ཡི་དེ་ཡ་མ་བཏང་ད་ཅ་ལག་བླུགས་བཏང་བ་གང་ལ། ཡུ་ད་ལབ། ད་དེ་ན་ལ་ཅ་ལག་དེ་བླུགས་པར་སེལ་བཏང་ཡ་རེད་པར་སེལ། ཧེ་ཧེ། སྐྱིད་པོ་གོ་འདུག་ད་བསྡད་ས་ད། ཨོ་ཀེ་བཱའི་བཱའི། ད་སང་ཉིན་ཐུག་གོ། ད་ཡང་ས་ཆ་སྐྱིད་པོ་ཞིག་སླེབས་ས་སུ་ཊུར་གྱི་སྐུ་ཞབས་ཚོ་ཡ། སང་ཉིན་བི་ཌིའོ་གསར་པ་ཆགས་ཐུག་གོ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཧ་གོ་རོགས་ཚང་མ་གི། བཱའི་བཱའི།